ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ལོའི་སྤྱི་ཟླ་དང་པོའི་ཡང་ཚེས་12ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་འདི་དེ་རིང་བརྙན་ཐུང་780དེ་ཅིག་གསན་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་འདི་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་འདི་མདང་དགོང་ཐེ་བར་འདི་བོད་ནང་ལ་རང་བྱུང་གི་གོད་ཆག་ཡིན་ན་རེད། ད་གང་ལྟར་ས་ཡོམ་གྱི་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཅིག་བྱུང་འདུག་ར། དེ་འདྲ་སོང་ཙང་འདི་དེའི་དེ་ད་ས་ཡོམ་གྱི་དཀའ་ངལ་དེ་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེ་མཉམ་དེང་ད་བརྙན་ཐུང་གི་མཐའ་མ་དེ་གི་ནང་ལ་ཨ་ནི་ཡང་གནད་དོན་གལ་ཆེ་བོ་གཉིས་སྐོར་ལ་ཨ་ནི་ཡང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་དེ་ད་མདང་དགོང་ཐོ་རངས་ཕལ་ཆེར་སྤྱི་ཟླ་དང་པོའི་དེ་ད་ཚེས་6དང་7ནང་ལ་དེ་ད་ཨི་རན་གྱི་ངོས་ནས་ཨ་ནི་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་ཅིག་བྱས་སོང་ར། ཡང་མིན་ན་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ད་ཅིག་གང་ལྟར་དམག་ཅིག་ཤོར་བའི་སྒང་ལ་གང་ལྟར་བས་ད་ཅིག་དམག་སྦྱོང་གི་བཟོ་འདྲ་ཡང་མ་གྲ་སྒྲིག་ཤུགས་ཆེ་བོ་ཞེ་པོ་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཅིག་ཐོན་འདུག་ར། དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཆགས། ད་དེ་ད་མདང་དགོང་ཐོ་བ་དེ་སྤྱི་ཟླ་10པའི་དེ་ད་ཚེས་7གྱི་ཉིན་ཚོ་ལ་ད་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཁོ་རང་སྲིད་འཛིན་ཆགས་ཚར་རེའི་རྗེས་ལ་ད་ཕྱིའི་རྒྱལ་ཁབ་ཀྱི་ད་ཅིག་ས་ཆ་བཟོ་འདྲ་དཔེར་ན་ག་རེ་ཟེར་དེ་པ་ན་མ་ཀ་ནལ་དང་ཨ་ནི་གྷི་རིན་ལན་ཨ་ནི་དེ་ཙམ་མ་ཡིན་པ་དེ་ད་ཁ་ན་ཌ་ཡང་ད་གང་ལྟར་ཁོ་ཡི་ཅིག་ད་ཅིག་ཨ་རིའི་མངའ་འོག་ལ་བཅུག་ཡ་བཟོ་འདྲ་ཡང་མ་ད་ཅིག་ཟ་ཡ་ཡིན་པ་ཨ་ནི་དེ་ཟ་ཡ་དང་མཐའ་མ་ལ་གང་ལྟར་འུ་ལ་ཐུག་ན་དམག་ཡང་བེད་སྤྱོད་བྱེད་སྲིད་ཀྱི་ལབ་ནི་དེ་རེད། གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་ཅིག་བཤད་བཟོ་འདྲ། འོ་དེ་གི་སྐད་ཆ་དེ་ལ་ད་ཡུ་རོབ་ཀྱི་དེ་རེད་ད་ཅིག་འགོ་ཁྲིད་མང་པོ་ཅིག་ནས་ད་ཅིག་ལན་རྒྱག་གི་བཟོ་འདྲ་ཡང་མ་དེ་ལ་གང་ལྟར་ད་ཅིག་མ་བདེ་བའི་དེ་རེད། གང་ལྟར་བས་ཡ་ལན་བཟོ་འདྲ་ཅིག་སྤྲད་བཞག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ད་ལྟའི་ཆ་ལ་བོད་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་གནས་ཚུལ་གསར་པ་བཟོ་འདྲ་ཡིན་ན་རེད། དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ད་ཅིག་དཀའ་རྙོག་དེ་ཡིན་ན་རེད། ད་གང་ལྟར་ཁོ་གཉིས་ཀྱི་དམག་འཐབ་དེ་ད་ཏོག་ཙམ་ཞེད་སྣང་ཚ་རུ་འགྲོ་ཡོད། ཡང་མ་ཏོག་ཙམ་གང་ལྟར་ཛ་དྲག་རུ་འགྲོ་གི་ཡོད། དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད། ད་དེ་ཡང་སྤྱིར་བཏང་ད་ལྟ་གི་དུས་ཚོད་འདྲ་བོ་ལ་ཆ་མཚོན་པ་ན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཡིན་ད་གང་ལྟར་ཕན་ཚུན་གཉིས་བར་ལ་ཨ་ནི་གུ་ཡངས་ཀྱི་དེ་རེད་ད་ཅིག་བསམ་བློ་ཅིག་བཏང་གི་ཡོད། ཡང་མིན་ན་ཨ་ནི་ཁོ་གཉིས་ཀྱི་དཀའ་ངལ་དེ་ཨ་ནི་གྲོས་མོལ་གྱི་ལམ་ནས་སེལ་དགོས་དེ་འདྲ་གང་ལྟར་བས་ད་ཅིག་དུས་ཚོད་འདྲ་བོ་ཅིག་རེད། དེ་ནི་ད་གང་ལྟར་ད་ལྟ་ཚོད་ལ་ཨ་ནི་དེ་འདྲ་གི་དུས་ཚོད་ཅིག་ཡོང་བའི་ཚབ་ལ་ཨ་ནི་ཁོ་གཉིས་ཀྱི་དཀའ་རྙོག་དེ་ཨ་ནི་མགོ་ནས་གང་ལྟར་བས་ད་ཅིག་ཞེད་སྣང་ཚ་རུ་འགྲོ་བའི་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་ཡོད། ད་དེ་ཡང་དཔེར་ན་འདི་མདང་དགོང་ཐོག་སྤྱི་ཟླ་དང་པོའི་དེ་ད་ཚེས་6དང་7ནང་ལ་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁར་སི་ཀི་ནང་ལ་ཨ་ནི་མགོ་ནས་གང་ལྟར་བས་ད་ཅིག་ཕར་རྒོལ་གསར་པ་རོ་ཅིག་གང་ལྟར་ད་ཅིག་འགོ་ཚུགས་སོང་། ད་དེ་དེ་ད་ཕར་རྒོལ་དེ་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ནས་ཕལ་ཆེར་ད་སྤྱི་ཟླ་དང་པོའི་དེ་ད་ཚེས་8ཀྱི་ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་མགོ་ནས་ཡང་དེ་ད་ཅིག་ར་ཤི་ཡའི་སྣུམ་ཁང་ཅིག་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད། དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ལ་ད་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡའི་ས་ཁུལ་ནང་ད་ཅིག་གཏོར་སྐྱོན་བཏང་ཅིག་རེད། དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་ས་ཁུལ་ནང་ལ་ད་ཕར་རྒོལ་རེ་གང་ལྟར་བས་ད་ཅིག་བྱེད་ཀྱི་རེད་བ། འོ་ད་དེ་གི་ཕར་རྒོལ་དེ་ཚོ་ད་ཁ་སང་སྔོན་མ་དང་མ་འདྲ་བ་ཏོག་ཙམ་ཅིག་གང་ལྟར་ཞེད་སྣང་ཚ་རུ་བཏང་གི་བཟོ་འདྲ་ཡང་མ་ཏོག་ཙམ་གང་ལྟར་ད་ཅིག་ཚད་མཐོ་རུ་བཏང་གི་ཡོད། དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད། ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ཡུཀ་རེན་གྱི་ངོས་ནས་ད་ཕར་ད་ར་ཤི་ཡ་ལ་དཀའ་ངལ་སྤྲད་དེ་ཤུགས་ཆེ་རུ་བཏང་ཙམ་མ་ཡིན་པ་ད་ར་ཤི་ཡའི་ངོས་ནས་ད་ཚུར་ད་ཡུཀ་རེན་ས་ཆ་ལ་གཏོར་སྐྱོན་བཏང་། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་གྱི་ས་ཆ་ཟ་ཡས་དེ་རེད། གང་ལྟར་བས་ད་ཅིག་ཚད་གཞི་རེད་བ། འོ་དེ་གི་ཚད་གཞི་དེ་ད་གང་ལྟར་ཁ་སང་དང་མ་འདྲ་བ་ཏོག་ཙམ་ད་ཅིག་ཚད་མཐོ་རུ་བཏང་གི་བཟོ་འདྲ་ཡང་མ་ཏོག་ཙམ་གང་ལྟར་མགྱོགས་རུ་བཏང་གི་ཡོད། ཡང་དེ་འདྲའི་གང་ལྟར་བས་ཡང་གནས་སྟངས་དེ་འདྲ་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་ད་མདང་དགོང་ཐོག་རང་ད་དེ་ཕལ་ཆེར་སྤྱི་ཟླ་དང་པོའི་དེ་ད་ཚེས་8ཀྱི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་འདུག་བ། དེ་གི་གཏོར་སྐྱོན་ནང་ལ་ད་ད་ལན་ད་ཡུཀ་རེན་གྱི་མི་མང་དཀྱུས་མ་13ཙམ་ད་ཅིག་རྐྱེན་ལམ་དུ་ཤོར་བ། དེ་གི་མཉམ་དུ་མི་མང་30ལ་ད་བས་ད་ཅིག་རྨས་སྐྱོན་དེར་བཏང་ཡོད། དེ་རེད། ད་ཅིག་གནས་ཚུལ་དེ་འདྲ་ཐོན་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚོད་ལ་ད་ར་ཤི་ཡའི་ངོས་ནས་ད་ཚུར་ད་ཅིག་ ཡུཀ་རེན་ལ་གཏོར་སྐྱོན་དང་གཏོར་སྐྱོན་དང་པའི་ཐད་ཀར་གང་ལྟར་ཅིག་མི་མང་དཀྱིལ་མ་བསྡད་ས་སོ་ར་ཡང་མ་མི་མང་དཀྱིལ་མ་གནས་ས་དེར་གང་ལྟར་ཅིག་ས་ཆ་གལ་ཆེ་རུ་འོ་དེ་ཚོ་གང་ལྟར་གཏོར་སྐྱོན་བཏང་ཡ་དེ་ད་གང་ལྟར་ཁ་སང་དུ་མ་ཏིག་ཙམ་ད་ཞེད་སྣང་ཚ་རུ་བཏང་གི་འདུག་བ། ད་དེ་དཔེར་ན་གཏོར་སྐྱོན་ཐེངས་མ་གཅིག་ལ་མི་མང་13་ཙམ་རྐྱེན་ལམ་དུ་ཤོར་ན་ཨ་ནི་དེ་ག་ལ་གང་འཚམ་བས་ད་ཞེད་སྣང་ཚ་བོ་ག་ལ་གང་འཚམ་ད་ཅིག་ཚད་མཐོ་རུ་གང་ལྟར་ཆར་བ་འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡ་ད་ཚུར་གང་ལྟར་ཡུཀ་རེན་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་ཡུཀ་རེན་ལ་དཀའ་ངལ་ཞིག་སྤྲད་སྐབས་སུ་ཨ་ནི་མི་མང་དཀྱིལ་མ་གི་ཚེ་སྲོག་དང་ཨ་ནི་མི་མང་དཀྱིལ་མ་ལ་ཞེ་དྲག་ཞིག་གང་ལྟར་ཅིག་བསམ་བློ་ཞིག་གས་བཏང་གི་མེད་སོང་ར། ཨ་ནི་དེ་ལས་ལྡོག་སྟེ་རྦད་དེ་ཁ་ལོ་ད་ཅིག་ཁོ་རང་མིག་ཁོ་རང་བཙུམ་ཅང་ད་བས་ད་ཅིག་དཀའ་ངལ་ཞིག་སྤྲད་སོང་ར། ཨ་ནི་གཏོར་སྐྱོན་ཞིག་བཏང་གི་ཡོད་དེ་རེད། གང་ལྟར་བས་གནས་སྟངས་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་རྙོག་ཨ་ནི་ཁོང་གཉིས་ཀྱི་གང་ལྟར་ད་ཅིག་དམག་དེ་ཏིག་ཙམ་ཅིག་ད་ཞེད་སྣང་ཚ་རུ་འགྲོ་ཡི་འདུག་བ། ད་དེ་ཡང་སྤྱིར་བཏང་ཞེད་སྣང་ཚ་རུ་འགྲོ་གི་གནད་འགག་གཙོ་བོ་ཞིག་ད་གང་ལྟར་ད་སྤྱི་ཟླ་དང་པོའི་ཟླ་གཞུག་ནང་ལ་ད་ཨ་རིའི་ནང་ལ་ཨ་ནི་སྲིད་འཛིན་གསར་བ་ཞིག་སླེབས་ར། ད་དེ་གི་སྲིད་འཛིན་གསར་བ་དེ་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀྱིལ་མ་ལ་བར་འདུམ་ཞིག་རྒྱག་སོང་ར། ཡང་མ་གང་ལྟར་བར་འདུམ་བརྒྱབ་བྱས་ཨ་ནི་ཁོང་གཉིས་ཀྱི་དཀའ་ངལ་དེ་ད་ཅིག་ཉི་མ་གཅིག་གི་ནང་ལ་ཡང་མིན་ན་ཆུ་ཚོད་24་ནང་ལ་ད་ཅིག་སེལ་ཡས་མེད་དེ་རེད། གང་ལྟར་ད་ཁོ་སྐད་ཆ་བཤད་ར་བ། འོ་དེ་འདྲའི་སྐད་ཆ་བཤད་སྐབས་སུ་ད་རྡོག་རྡོག་ཁོ་གཉིས་དཀྱིལ་མ་ལ་ཅིག་བར་འདུམ་རྒྱག་ཡི་སྐབས་སུ་ཁོ་རང་གཉིས་ཆ་གང་ལྟར་བས་ཆ་རྐྱེན་ཞིག་བསྟན་ཡོང་གི་རེད་བ། འོ་དེ་གི་ཆ་རྐྱེན་དེ་ད་ཕྱོགས་གཉིས་ཆ་ལ་ཕན་ཐོགས་ཨ་ནི་ཕྱོགས་གཉིས་ཆ་ལ་གང་ལྟར་བས་གང་ལྟར་ད་ཅིག་ཁེ་བཟང་རག་ག་དེ་རེད། གང་ལྟར་ད་ཆ་རྐྱེན་ཞིག་གང་ལྟར་ཅིག་བསྟན་གི་རེད་བ། འོ་དེ་འདྲ་སོང་ད་གང་ལྟར་རྗེས་ལ་གང་ལྟར་ད་ཅིག་ཌོ་ནལ་ཁྲམ་གྱིས་བར་འདུམ་རྒྱག་ཡི་སྐབས་སུ་ཨ་ནི་ཁོ་རང་གཉིས་ལ་ཅིག་ཆ་རྐྱེན་དེ་ཡག་ག་ཞིག་བསྟན་ཐུབ་པས་སོ་ར། ཡང་མ་གང་ལྟར་བས་ད་ཅིག་ཁ་ལོ་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ལེ་ཝ་རེ་ཇི་ལབ་རེད། ལེ་ཝ་རེ་ཇི་ལབ་སྐབས་སུ་བས་ད་ཅིག་ཁ་ལོ་གྲོས་བསྡུར་བྱེད་སྐབས་སུ་དཔེར་ན་ར་ཤི་ཡས་བསྟན་རྒྱུ་ཆ་རྐྱེན་ཅིག་ཁས་ལེན་མ་བྱས་རང་བྱས་དེ་རེད། ད་ཡག་རོ། ད་འདི་ཁས་ལེན་ད་ཡིན་གཅིག་ཡུཀ་རེན་ཙམ་མ་ཡིན་པ་ཨ་རི་ཡང་ག་ད་ཁས་ལེན་མ་བྱས་རང་བྱས་བྱས་དེ་རེད། ཆ་རྐྱེན་དེ་བསྟན་ཡག་རོ། ཨ་ནི་ར་ཤི་ཡ་ཙམ་མ་ཡིན་པ་ད་ཚུར་ཕྱོགས་དེ་ལ་ཨ་ནི་ཡུཀ་རེན་ཡང་དེ་རེད། ཆ་རྐྱེན་དེ་བསྟན་སྐབས་སུ་ཨ་ནི་ར་ཤི་ཡས་བས་ད་ཅིག་ག་ད་དཀའ་ངལ་དེ་སེལ་ཡ་ཆེད་དུ་ཁས་ལེན་མ་བྱས་རང་བྱས་བྱས་དེ་རེད། ག་ད་ཆ་རྐྱེན་དེ་རེད། ད་ཁོ་བསྟན་དགོས་རོ། འོ་དེ་འདྲ་བོ་ཞིག་བསྟན་གྱི་ཆེད་དུ་ད་ད་ལྟའི་ཆར་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་ཕན་ཚུན་གཉིས་བར་ལ་འཛིང་མོ་བྱས་ཏེ་ཏིག་ཙམ་ད་ཅིག་ཞེད་སྣང་ཚ་རུ་བཏང་གི་མེད་སོང་ར། ཡང་མ་ཏིག་ཙམ་གང་ལྟར་ད་ཅིག་ཛ་དྲག་རུ་བཏང་གི་མེད་རེད་བསམ། འདི་རེད། གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་ང་ཚོ་ད་ལྟའི་ཆར་ང་ཚོ་དེ་འདྲ་གི་ཚོད་དཔག་ཅིག་བྱེད་ཡ་རེད་དེ། ད་གང་ལྟར་སྟབས་མ་ལེགས་ཆགས་ན་ད་ཌོ་ནལ་ཁྲམ་ཡང་བར་འདུམ་དེ་གས་རྒྱག་ཐུབ་ཡ་ཟེར་མེད། ཨ་ནི་དེ་ལས་ལྡོག་སྟེ་ད་གང་ལྟར་ཁོང་གཉིས་ཀྱི་དཀའ་ངལ་དང་ཨ་ནི་ཁོང་གཉིས་དམག་དེ་མགོ་ནས་ཞེད་སྣང་ཚ་འགྲོ་སྲིད་ར། མགོ་ནས་ཞེད་སྣང་ཚ་རྡོག་རྡོག་གང་ལྟར་2025་ནང་ལ་མགོ་ནས་གང་ལྟར་ད་དེ་དམག་དེ་མུ་མཐུད་འགྲོ་ཡ་དེ་རེད། གང་ལྟར་ད་ཉེན་ཁ་དེ་རང་ཕལ་ཆེར་ད་ཡོད་སྲིད་རེད། ད་ཡིན་ན་དེ་འདྲ་བོ་ཅིག་ཡོང་གི་ཡོད་དམ་མེད་དུང་དེ་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་ཡིན་དུས་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ཕལ་ཆེར་ད་མདང་དགོང་ཐོག་རང་དེ་སྤྱི་ཟླ་དང་པོའི་དེ་ད་ཚེས་8་དང་9་ཙམ་ནང་ལ་ད་འཇར་མ་ནི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་མཁའ་དམག་གི་ལྟེ་གནས་ད་རམ་སང་ལ་ཉེ་བ་འོ་དེ་གི་ནང་ལ་ད་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་གི་ཐོག་ནས་རྒྱབ་སྐྱོར་བྱེད་མཁན་དེ་རེད། ད་ཅིག་རྒྱལ་ཁབ་ག་ལ་གང་འཚམ་གྱི་སྐུ་ཚབ་དང་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ག་ད་ཕེབས་ན་ཅིག་སླེབས་བྱས་དེ་རེད། ག་ད་ཚོགས་འདུ་གལ་ཆེ་བོ་རོ་གང་ལྟར་ཅིག་ཚོགས་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་འཇར་མ་ནི་ནང་ལ་འཛོམས་མཁན་གྱི་རྒྱལ་ཁབ་ཚོ་རོ་ཆ་མཚོན་པ་ན་ཨ་ནི་དེ་ཚོ་གང་ལྟར་ཅིག་ད་ཨ་རི་གི་ཅིག་འགོ་ཁྲིད་རྒྱུ་སོ་ར་ཡང་མ་གང་ལྟར་ཨ་རི་གི་སྣེ་ཁྲིད་བྱས་ཨ་ནི་དམིགས་སུ་བཀར་བྱས་ད་ཕར་ཡུཀ་རེན་ལ་དེ་རེད་ད། དམག་དང་མཚོན་ཆ་ཐོག་ནས་རྒྱབ་སྐྱོར་བྱེད་འདི་རེད། རྒྱལ་ཁབ་དེར་ཆགས་ཡོད་རེད། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཌི་ཕེན་སི་ཀོན་ཊེག་ལབ་རོ། ད་གང་ལྟར་ཕར་ཡུཀ་རེན་ལ་མཚོན་ཆ་ཐོག་ནས་རྒྱབ་སྐྱོར་བྱེད་ཡ་མ་གང་ལྟར་ད་ཅིག་རྒྱབ་སྐྱོར་བྱེད་ཐུབ་མ་གང་ལྟར་མཚོན་ཆ་བཙོང་བ་དེ་རེད། གང་ལྟར་ད་ཅིག་ལས་ཀ་བྱེད་མཁན་གང་ལྟར་རྒྱལ་ཁབ་དེར་ཆགས་རོ། འོ་དེ་ཚོ་རྒྱལ་ཁབ་ཚོ་གང་ལྟར་སྐུ་ཚབ་དེ་གང་ལྟར་ཚོགས་འདུ་དེ་ད་མདང་དགོང་དེ་ད་སྤྱི་ཟླ་དང་པོའི་ད་ཚེས་8་ལ་ཅིག་ཚོགས་ཨ་ནི་ཚོགས་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་ཚོགས་འདུ་ད་ཕལ་ཆེར་གང་ལྟར་ད་ཅིག་བའི་ཌེན་ངོས་ནས་ཨ་རིའི་སྲིད་འཛིན་བྱས་པ་ནས་བཟུང་བྱས་ད་ད་ལན་གང་ལྟར་ད་ཚོགས་འདུ་དང་མཐའ་མ་འདྲ་བོ་ཞིག་གང་ལྟར་ཅིག་ཆགས་རོ། འོ་དེ་འདྲའི་གང་ལྟར་གནད་འགག་ལ་གཞིགས་བྱས་ཨ་ནི་ད་ལྟ་མདང་དགོང་དང་གང་ལྟར་ཅིག་ཚོགས་པ་ཡི་ཚོགས་འདུ་དེ་བས་གང་ལྟར་ད་ཅིག་ཡུཀ་རེན་འདྲ་ལ་ཆ་མཚོན་པ་ན་ཨ་ནི་ཞེ་པོ་ཅིག་གང་ལྟར་ཅིག་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་དེ་གལ་ཆེ་བོ་རྡོག་རྡོག་གང་ལྟར་ད་ཨ་རི་གི་ནང་ལ་ད་ཨ་རིའི་སྲིད་འཛིན་བའི་ཌེན་གྱི་དེ་ད་ཅིག་སྲིད་འཛིན་གྱི་དུས་ཡུན་རྫོགས་ཚར་རྗེས་ལ། ད་ཨ་རིའི་སྲིད་འཛིན་གསར་བ་ཌོ་ནལ་ཁྲམ་ངོས་ནས་མུ་མཐུད་གང་ལྟར་ད་ཅིག་བའི་ཌེན་གྱི་རྒྱབ་སྐྱོར་དེ་ད་དམག་དང་མཚོན་ཆ་ཐོག་ནས་ཅིག་རྒྱབ་སྐྱོར་བྱས་རྒྱབ་སྐྱོར་བྱས་གང་ལྟར་བས་ད་ཅིག་སྣེ་ཅིག་གང་ལྟར་ཁྲིད་རོ། འོ་དེ་མུ་མཐུད་གང་ལྟར་སྣེ་ཁྲིད་ཐུབ་པའི་ཆེད་དུ་ཨ་ནི་མདང་དགོང་གི་ཚོགས་འདུ་དེ་ཚོགས་ཡིན་ལབ་རེད། ད་དེ་ཡང་དཔེར་ན་ད་མདང་དགོང་ད་དེའི་ཚོགས་འདུ་ནང་ལ་ད་ཨ་རི་གི་བདེ་སྲུང་བཀའ་བློན་ལོ་ཡིད་ཨོ་སི་ཊིན་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་ཆ་ངོས་ནས་དེ་འདྲའི་གང་ལྟར་བས་སྐད་ཆ་དེར་བཤད་ཀྱི་འདུག་བ། ད་གང་ལྟར་བའི་ཌེན་གྱི་དུས་ཡུན་དེ་རྫོགས་ཚར་རྗེས་ལ་ཨ་ནི་བའི་ཌེན་གྱི་རྒྱབ་སྐྱོར་བྱས་པ་ནང་ལྟར་གྱི་ཁྲམ་གྱིས་མུ་མཐུད་རྒྱབ་སྐྱོར་བྱེད་ཀྱི་གནད་འགག་དང་རྒྱབ་སྐྱོར་བྱེད་ཀྱི་རྒྱུ་མཚན་སྐོར་ལ་ཁོང་ཚོས་སྐད་ཆ་མང་པོ་བཤད་ཀྱི་འདུག་ད་དེ་རྡོག་རྡོག་ག་སྲིད་ཁྲམ་ངོས་ནས་ཨ་ནི་བའི་ཌེན་དེ་ཡི་ད་ཅིག་ རྒྱབ་སྐྱོར་མ་བྱས་ཟེར་བ། ཡང་མ་རྒྱབ་སྐྱོར་དེ་བཀག་ན་དེའི་སྐབས་སུ་ཡུཀ་རེན་ལ་དཀའ་ངལ་ཞེ་པོ་འཕྲད། ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ཡུ་རོབ་ཀྱི་རྒྱལ་ཁབ་ཚོ་ད་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད། དེ་འདྲ་གང་ལྟར་བས་ད་ཅིག་ད་གཏམ་བཤད་བྱས་ཟེར་བ། ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་སྐད་ཆ་མང་པོ་འདྲ་བོ་ཞིག་སྐད་ཆ་མང་པོ་ཞེ་པོ་ཞིག་གང་ལྟར་བཤད་རེད་བ། འོ་དེ་ཚོ་རྡོག་རྡོག་གང་ལྟར་དམིགས་ཡུལ་དང་ཨ་ནི་ཁོང་ཚོས་གང་ལྟར་ད་ཅིག་རྒྱུ་མཚན་དེ་ད་ཁྲོམ་གྱི་མུ་མཐུད་ཅིག་རྒྱབ་སྐྱོར་བྱེད་ཆེད་དུ་ཨ་ནི་མདང་དགོང་གང་ལྟར་ད་ཅིག་ཚོགས་འདུ་དེ་ཚོགས་རྒྱུ་འདྲ་བོ་ཅིག་རེད་བྱས་ན། དེ་དཔེར་ན་ཁ་ས་དེ་ད་བའི་ཌེན་གྱི་འགོ་ཁྲིད་པའི་དེར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་དེ་ཚོགས་འདུ་ད་ཅིག་ད་མང་པོ་ཚོགས་འདུག་ཡིན་ན་ད་དེ་གི་ཚོགས་འདུ་ནང་ལ་ག་དུས་ན་ཡུཀ་རེན་གཞུང་གི་སྐུ་ཚབ་ཙམ་ཅིག་མ་གཏོགས་ཛེ་ལན་སི་ཀི་ཡོང་བ་ཕལ་ཆེར་ད་ད་ལན་ཐེངས་མ་དང་པོ་གཉིས་པ་ཆགས་ཀྱི་འདུག་བ། ད་དེ་གི་ཤུགས་ལ་ག་ད་ད་ལན་མཐའ་མ་གི་ཚོགས་འདུ་དེ་ཞེ་པོ་ཞིག་གལ་ཆེ་བོ་ཨ་ནི་ཞེ་པོ་ཞིག་ག་ད་གནད་འགག་ཆེ་བ་འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཛེ་ལན་སི་ཀི་ཁོ་རང་ཡང་ག་ད་བས་ལས་ར་ཆ་བྱས་ད་དེ་དཔེར་ན་ག་ས་དེ་ད་ཛེ་ལན་སི་ཀི་ལས་ཙམ་མ་ཡིན་པ་དེ་མཉམ་དུ་ད་ད་ལྟའི་ཆར་ཆབ་སྲིད་སྒང་ལ་དཔྱད་པ་ཞིག་ནས་གནས་ཚུལ་དབྱེ་ཞིབ་པ་མང་པོ་ཡིས་དེ་རིང་གང་ལྟར་བས་ད་ཅིག་ཚོད་དཔག་ཟེར་བ་ཨ་ནི་དེ་རིང་གླེང་སློང་མང་པོ་བྱས་ཡོད། ད་དེ་རྡོག་རྡོག་ག་ད་བའི་ཌེན་གྱི་འགོ་ཁྲིད་པ་ནང་ལྟར་གྱི་ད་ཁྲམ་གྱི་འགོ་ཅིག་ཁྲིད་ཀྱི་རེད་ཁྲིད་ཀྱི་མ་རེད་ལབ་ནས་དེ་རིང་གང་ལྟར་བས་གླེང་སློང་བྱེད་མཁན་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་བསྡད་རེད་བ། འོ་དེ་རིང་གནད་འགག་ལ་གཞིགས་ཀྱི་ད་གང་ལྟར་མདང་དགོང་དུ་ཨ་ནི་ཡང་དེ་འདྲ་གི་ཚོགས་འདུ་འདྲ་བོ་ཅིག་ཚོགས་ཤག་ཨ་ནི་དེ་གི་ཚོགས་འདུ་དང་འབྲེལ་བའི་ཐོག་ལ་ད་གང་ལྟར་ཛེ་ལན་སི་ཀི་གིས་དེར་ད་ཅིག་ཕྱིའི་རྒྱལ་ཁབ་ཀྱི་འགོ་ཁྲིད་མང་པོ་ཞེ་པོ་ཞིག་གང་ལྟར་ཐུག་རེད་བ། འོ་ཁོ་ཚོ་ཐུག་ཅིང་གང་ལྟར་བས་ད་ཅིག་ག་ལ་ཡུཀ་རེན་ལ་ཡང་བས་འགོ་ནས་ཁོ་ཚོ་གི་རྒྱབ་སྐྱོར་ཟེར་བ་ད་ཨ་རི་གི་ཌོ་ལར་ཐེར་འབུམ་2་ཅིག་བཏང་ཡིན་པ་ཡང་དེ་འདྲ་གང་ལྟར་ཡང་ད་ཅིག་གསལ་བསྒྲགས་སོང་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཤག་ཨ་ནི་ཁོང་ཚོ་ངོས་ནས་དེར་ཌོ་ལར་ཐེར་འབུམ་2་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཨ་རི་ངོས་ནས་ཡང་དམག་དང་མཚོན་ཆ་གི་ཐོག་རོགས་སྐྱོར་བྱས་ད་ཨ་རི་གི་ཌོ་ལར་ས་ཡ་500་ཅིག་ཕར་ད་ཅིག་ཡུཀ་རེན་ལ་བཏང་ཡིན་པ། ཨ་ནི་དེ་ད་ཅིག་ཌོ་ལར་ས་ཡ་500་ནང་ད་གང་ལྟར་དཔེར་ན་མཚོན་ཆ་བཀག་ཉར་གྱི་མ་ལག་སོགས་ལ་ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་ད་ལྟ་ཨ་རིའི་དམག་གི་གནམ་ད་ལྟ་F-16་རེད་བ། འོ་དེ་ཚོ་ལ་གས་ཀྱི་དེར་ད་ཅིག་ཅ་ལག་གལ་ཆེ་རེད་བ། འོ་དེ་འདྲའི་རིགས་མང་པོ་ཞེ་པོ་ཞིག་བཏང་ཡིན་པ་ཡང་དེ་འདྲའི་ག་ད་ལྟ་གསལ་བསྒྲགས་སོང་ད་དེ་ཁ་ས་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ངོས་ནས་གང་ལྟར་ཅིག་བྱས་ཤག་ཨ་ནི་དེ་གི་མཉམ་དུ་ད་ཁ་ས་དེ་ད་ལྟ་དབྱིན་ཇི་དང་ད་ལྟ་བལ་ཊིག་གི་རྒྱལ་ཁབ་དང་ལེ་ཐི་ཝི་ལན་བ། འོ་ཁོང་ཚོ་ངོས་ནས་གང་ལྟར་བས་ད་ཅིག་འགོ་ཁྲིད་སོང་ཡང་མ་ནི་ཁོང་ཚོ་ཡང་སྣེ་ཁྲིད་བྱས་དེར་ཡང་རྒྱལ་ཁབ་ཁ་ཤས་ངོས་ནས་ཨ་ནི་ཡུཀ་རེན་ལ་ཡང་གང་ལྟར་དམག་དང་མཚོན་ཆ་ཚོ་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་གང་ལྟར་བྱེད་རེད་བ། ད་དེ་གི་རྒྱབ་སྐྱོར་བྱེད་ནང་ལ་ཨ་ནི་ཁོང་ཚོ་ངོས་ནས་ད་ལྟ་མི་མེད་གནམ་གྲུ་ཕལ་ཆེར་ཁྲི་3་ཞིག་ད་གང་ལྟར་ཡུཀ་རེན་ལ་བཏང་ཡིན་པ་ཡང་དེ་འདྲ་གང་ལྟར་བས་གནས་ཚུལ་རེ་བཏང་འོ་དོ་གང་ལྟར་ཅིག་ཐོན་བསྡད་ཡོད། དེ་བཞིན་ད་ཐེངས་འདི་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་མདང་དགོང་དང་ད་ཅིག་མཉམ་འབྲེལ་རྒྱལ་ཚོགས་དེར་ཚོགས་འདུ་ཞིག་ནང་ལ་ད་ཨ་རིའི་སྐུ་ཚབ་ཅིག་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་བྱང་ཀོ་རི་ཡའི་དམག་མི་ག་ལ་གང་འཚམ་ཞིག་ད་གང་ལྟར་ར་ཤི་ཡ་ནང་ད་ཅིག་སླེབས་སོང་ར། སླེབས་ཙམ་མ་ཡིན་པ་གང་ལྟར་ཁོང་ཚོས་གང་ལྟར་ད་ཅིག་ཁོ་ཚོ་གང་ལྟར་བས་ད་ཅིག་དམག་ས་ནང་ད་ཅིག་བཏང་རེད་བ། འོ་དེ་རིང་གནས་ལ་གཞིགས་བྱས་ཨ་ནི་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་དེ་གི་ཁྲོད་ནས་ཨ་ནི་བྱང་ཀོ་རི་ཡ་ལ་གང་ལྟར་བས་ད་ཅིག་ཁེ་བཟང་ཞེ་པོ་རག་སོང་། ད་དེ་གི་ཁེ་བཟང་རྡོག་རྡོག་གང་ལྟར་ཁོང་ཚོ་ལ་ད་ཅིག་དམག་རྒྱག་ག་ཡི་དེར་ཉམས་མྱོང་རག་ག་སོང་ར། ཨ་ནི་དེ་གི་དམག་དང་ད་གང་ལྟར་དེང་དུས་ཀྱི་དམག་ག་འདྲ་རྒྱག་དགོས་རེད། ཨ་ནི་དེང་དུས་དམག་རྒྱག་སྐབས་སུ་གང་ལྟར་བས་ད་ཅིག་དམག་སྤྱི་ག་རེ་བསྟེན་དགོས་རེད། ཨ་ནི་མཚོན་ཆ་གལ་ཆེ་ག་རེ་ག་རེ་དགོས་ཀྱི་མིན་ག་ལ་གང་ལྟར་ཁོང་ཚོར་བས་ད་ཅིག་ཉམས་མྱོང་དང་ད་གང་ལྟར་སློབ་སྦྱོང་མང་པོ་ཞེ་པོ་ཞིག་གང་ལྟར་ཅིག་རག་རེད་བ། འོ་དེ་རིང་གནས་ལ་གཞིགས་བྱས་ཨ་ནི་བྱང་ཀོ་རི་ཡ་ལ་ཁེ་བཟང་ཞེ་པོ་རག་ཨ་ནི་ཁེ་བཟང་རག་ཙམ་མ་ཡིན་པ་ད་གང་ལྟར་དེ་གི་ཁེ་བཟང་དེ་ངོས་ནས་དེ་གི་ཁེ་བཟང་དེ་མ་འོངས་པ་ལྷོ་ཀོ་རི་ཡ་ལ་ཨ་ནི་དཀའ་ངལ་ཞེ་པོ་ཞིག་སྤྲད་སྲིད་ཀྱི་རེད་ལབ་ཡང་དེ་འདྲ་གང་ལྟར་བས་སྐད་ཆ་རང་ད་དེ་ཨ་རིའི་སྐུ་ཚབ་དེ་ངོས་ནས་ཅིག་བཤད་ཤག་དེ་བཞིན་ད་ཐེངས་འདི་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་མདང་དགོང་དང་གཙོ་ཧྥིན་ལན་གྱི་དེ་འདྲ་ཕྱི་སྲིད་བློན་ཆེན་ཞིག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་ད་དམག་དེ་མཇུག་སྒྲིལ་སོང་ར། ཨ་ནི་ཁོ་གཉིས་དཀའ་ངལ་དེ་མཇུག་སྒྲིལ་ཚར་རེ་རྗེས་ཀྱི་ད་ཡུཀ་རེན་དེར་ད་ཅིག་མ་འོངས་པའི་བདེ་འཇགས་སྒང་ལ་འགན་འཁུར་མཁན་སོང་ར། ཨ་ནི་མ་འོངས་པའི་བདེ་འཇགས་སྒང་ལ་དེ་བས་ད་ཅིག་ག་ལོ་ད་ཅིག་ལྟ་མཁན་དེ་ད་ཡག་ཤོས་དེ་ནེ་ཊོ་རེད། ད་རྡོག་རྡོག་བཤད་ན་ག་ད་ཅིག་ཡུཀ་རེན་གྱི་རྒྱལ་ཁབ་དེ་ནེ་ཊོ་ལ་འཛུལ་མ་འདོད་ཟེར་བ་ནི་དེ་གི་ཚབ་ལ་ད་རྒྱལ་ཁབ་ཁ་ཤས་ངོས་འདིར་ཡུཀ་རེན་གྱི་བདེ་འཇགས་སྒང་ལ་འགན་འཁུར་ཟེར་བ། ཨ་ནི་ཚོགས་པ་ཁ་ཤས་ངོས་འདིར་ཡུཀ་རེན་གྱི་བདེ་འཇགས་སྒང་ལ་འགན་ཅིག་འཁུར་ཡ་དེ་གི་རྩ་བ་ཉིད་ནས་ཡོང་གི་མ་རེད། ད་རྡོག་རྡོག་བཤད་ན་ག་ད་དེ་འདྲ་འདྲ་བོ་བྱེད་འདོད་ན་ར་ཤི་ཡ་མ་འོངས་པ་རྒྱལ་སྤྱིའི་སྒོ་ནས་ག་ད་ཡུཀ་རེན་ལ་ག་ད་བཙན་འཛུལ་དེ་བྱེད་ཀྱི་རེད་ཟེར་བ། འོ་དེ་འདྲ་སོང་ཙང་ད་ག་ད་ཡུཀ་རེན་གྱི་མ་འོངས་པའི་བདེ་འཇགས་དེ་ཧྲ་ཏག་ཏག་ཅིག་ཡོང་ཡ་ལ་ཐབས་ལམ་ཡག་ཤོས་དེ་ནེ་ཊོ་ནང་ལ་འཛུལ་དགོས་དེ་ཡང་མ་ནེ་ཊོ་གི་ཚོགས་མི་བཟོ་དགོས་དེ་རེད་ལ། འདི་འདྲ་ཡང་ཕའི་སྐད་ཆ་རེད་སོང་། ད་ཅིག་ད་ལྟ་ཧྥིན་ལན་གྱི་ཕྱི་སྲིད་བློན་ཆེན་དེ་ག་ནས་ཅིག་བཤད་ཤག་ཨ་ནི་ཧྥིན་ལན་གྱི་ཕྱི་སྲིད་བློན་ཆེན་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་དེའི་མཉམ་དུ་ད་ལྟ་ཨ་རི་གི་ཕྱི་སྲིད་དྲུང་ཆེ་ངོས་ནས་ཕྱི་སྲིད་དྲུང་ཆེ་ད་ལྟ་བྷི་ལིན་ཀེན་ངོས་ནས་ཡང་དེ་འདྲ་བོ་བཤད་འདུག་བ། ད་བྷི་ལིན་ཀེན་ད་རྦད་དེ་ད་ནེ་ཊོ་ལ་བཅུག་ལ་འདི་འདྲའི་སྐད་ཆ་ད་གས་བཤད་ཡ་མ་རེད། དེ་ད་གང་ལྟར། ད་ང་ཚོ་ཡོང་བཞིན་པའི་དེ་རེད། ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དེ་རེད། ད་ཅིག་གྲོས་བསྡུར་ནང་ལ་ད་ཅིག་ ར་ཤི་ཡ་ཡིན་ནམ་ད་གང་ལྟར་འཛམ་གླིང་རྒྱལ་སྤྱིའི་ངོས་ནས་གང་ལྟར་ཁས་ལེན་ག་ལ་ད་ཅིག་ཡུཀ་རེན་གྱི་བསྟེན་རྒྱུ་ཆ་རྐྱེན་གལ་ཆེ་ཤོས་ཅིག་ག་རེ་ཁས་ལེན་བྱེད་རུ་ད་ག་རེ་ཁས་ལེན་བྱེད་རུ་ད་དེ་གང་ལྟར་ཁོ་གཉིས་ཀྱི་དམག་དེ་མཇུག་སྒྲིལ་ཚར་རྗེས་ནི་ར་ཤི་ཡའི་ངོས་ནས་འགོ་ནས་སུ་ཡུཀ་རེན་ལ་ད་ཅིག་བཙན་འཛུལ་བྱས་ཟེར་བ་འགོ་ནས་གང་ལྟར་ད་ཅིག་དཀའ་ངལ་ཞིག་མ་སྤྲད་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཐབས་ལམ་ཞིག་བཙལ་དགོས་ཟེར་བ་ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་འཆར་གཞི་ཞིག་ཡིན་གཅིག་གན་ཅིག་བཏིང་དགོས་རེད་ལ་འདིར་གང་ལྟར་སྐད་ཆ་ད་བྷི་ལིན་ཀེན་ངོས་ནས་བཤད་རུ་བ་འོ་དེ་ཤུགས་ལ་རྡོག་རྡོག་ད་གང་ལྟར་ཡུཀ་རེན་དེ་ནེ་ཊོ་ལ་བཅུག་གི་སོང་ནེ་ཊོ་ལ་བཅུག་ཐུབ་ཀྱི་མེད་བ་ནི་ད་གང་ལྟར་མ་འོངས་པ་རྒྱལ་ཁབ་ཁ་ཤས་ཚོགས་པ་ཁ་ཤས་ངོས་ནས་གང་ལྟར་ཡུཀ་རེན་གྱི་བདེ་འཇགས་སྒང་ལ་ཁས་ལེན་བྱེད་མཁན་དེ་ད་ཆ་རྐྱེན་གལ་ཆེ་ཤོས་ཤིག་རེད་ལ་འདི་འདྲ་ཡང་པའི་སྐད་ཆ་འདི་ག་ས་ཨ་རི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་ངོས་ནས་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་ཟེར་དེ། ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ད་དེ་ད་མདང་དགོང་ཐོ་བ་རང་དེ་སྤྱི་ཟླ་དང་པོའི་ད་ཚེས་7དང་8ནང་ལ་ད་བོད་ནང་ལ་ཨ་ནི་ད་ཅིག་འབྱུང་བའི་དེ་ད་ཅིག་གོད་ཆག་རེད་ཡང་མ་ག་ད་གོད་ཆག་རེད་ཡང་མ་ག་ད་བས་ད་ཅིག་ས་ཡོམ་ཤུགས་ཆེ་བོ་ཞེ་པོ་ཞིག་གང་ད་ཅིག་བརྒྱབ་འདུག་འོ་ད་དེ་ད་ཅིག་དཀའ་ངལ་སྐོར་ལ་ཨ་ནི་ཡང་སྐད་ཆ་དེ་རིང་གི་ད་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ཡང་སྤྱིར་བཏང་ད་ལན་ད་བོད་ཀྱི་ནང་ལ་ད་ཅིག་ས་ཡོམ་གྱི་དཀའ་ངལ་རེད་ཡང་མ་ག་ད་བས་ད་ཅིག་འབྱུང་བ་གང་ད་ད་གནས་ཚུལ་ཤུགས་ཆེ་བོ་གང་ད་ཅིག་བྱུང་བ་འོ་ད་དེ་གང་ད་ཅིག་དཀའ་ངལ་ད་གནས་ཚུལ་དེ་གང་ལ་ད་ཅིག་ད་སྐད་ཆ་བཤད་མཁན་ད་མང་པོ་ཞེ་པོ་ཡོད་ར། ཨ་ནི་སྐད་ཆ་དེ་ཡང་ད་གང་ད་གོ་ཇེ་ཤི་ལོགས་ཀ་ལོགས་ཀ་ཨ་ནི་ཕྱོགས་མང་པོ་ནས་བལྟས་ནས་གང་ད་ཅིག་སྐད་ཆ་མང་པོ་ཞེ་པོ་ཞིག་གང་ད་ཅིག་བཤད་ད་ཡར་ད་ཡིན་ན་དེ་རིང་སྐད་ཆ་མང་པོ་བཤད་ནའོ་ལེ། ཨ་ནི་ངས་ག་རེ་གང་ལ་སྐད་ཆ་བཤད་ལ་ད་དེ་ད་ལན་ད་བོད་ཀྱི་ནང་ལ་ད་ས་ཡོམ་གྱི་དཀའ་ངལ་བྱུང་སྐབས་སུ་ད་བོད་ཆོལ་ཁ་གསུམ་གྱི་ངོས་ནས་ཨ་ནི་ས་ཡོམ་གྱི་གནས་ཚུལ་བྱུང་ཡུལ་ཡང་མ་ག་ད་ས་ཡོམ་གྱི་གནས་ཚུལ་བྱུང་མཁན་གྱི་མི་མང་ལ་ད་བས་ད་ཅིག་རྒྱབ་སྐྱོར་བྱེད་སྟངས་དང་ཨ་ནི་རྒྱབ་སྐྱོར་བྱེད་ཡུལ་སྐབས་སུ་གང་ད་ཁོང་ཚོ་གང་ད་བས་ད་ཅིག་ད་བསམ་བློ་བཏང་སྟངས་ཅིག་རེད་བ། འོ་དེའི་སྒང་ལ་ངས་དེ་རིང་ད་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་དེ་ཡང་སྤྱིར་བཏང་དེའི་སྒང་ལ་ངས་ཁ་སང་ད་ཚེས་7གྱི་ཉིན་ལ་དེ་ད་ངས་ས་ཡོམ་སྐོར་ལ་ད་བརྙན་ཐུང་ཟེར་བ། འོ་དེའི་བརྙན་ཐུང་ད་ངས་ད་ཅིག་ཁ་སང་ལའི་དེ་ན་ཡིན་ན་དེ་ལའི་དེ་ན་ད་དེ་རིང་འགོ་ནས་དེ་ལ་བཤད་ཀྱི་གནད་འགག་དེ་ད་དེ་ད་མདང་དགོང་རང་ད་ཁ་ས་དེ་སྤྱི་ཟླ་དང་པོའི་ད་ཚེས་9གི་ཉིན་སོགས་ལ་ད་ངེད་ཀྱི་བརྙན་ཐུང་གཟིགས་མཁན་ཅིག་ངོས་ནས་ཨ་ནི་ང་ལ་སྒེར་ལ་དེ་རིང་གང་ལྟར་ད་ཅིག་འབྲེལ་བ་ཞིག་བྱས་ད་དེ་འབྲེལ་བ་བྱས་ཙམ་མ་ཡིན་པ་ཨ་ནི་གང་ལྟར་ཁོ་རང་ངོས་ནས་ད་གང་ད་ག་ལ་འོ་དེ་ད་བོད་ནང་ལ་ད་ཅིག་བོད་ཆོལ་ཁ་གསུམ་ངོས་ནས་ཨ་ནི་ས་ཡོམ་གྱི་དཀའ་ངལ་འཕྲད་མཁན་མི་མང་ལ་རྒྱབ་སྐྱོར་བྱེད་སྟངས་དེ་སྒང་ལ་ཨ་ནི་ཁྱེད་རང་གིས་ཡིན་གཅིག་མིན་གཅིག་ད་སྐད་ཆ་ཅིག་བཤད་དགོས་འདུག་ལབ་ནས་དེ་རིང་གང་ལྟར་བས། ཁོ་རང་རེ་བ་བྱས་སོང་། ཨ་ནི་ཁོ་རང་གིས་དེ་རིང་རེ་བ་ཞུས། ཨ་ནི་རེ་བ་ཞུས་པ་ཙམ་མ་ཡིན་པ་ཨ་ནི་ཁོ་རང་གིས་ལབ་ཡ་བྱས་ན་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ད་ལྟ་བོད་ཀྱི་ནང་ལ་ད་ཅིག་ས་ཡོམ་དཀའ་ངལ་འཕྲད་མཁན་ལ་ད་ས་ཡོམ་དཀའ་ངལ་འཕྲད་མཁན་མི་མང་ལ་ད་རྒྱབ་སྐྱོར་བྱས་དང་དེ་རྒྱབ་སྐྱོར་བྱས་དང་འབྲེལ་ཡོད་དང་ད་བས་ད་བརྙན་ཐུང་མང་པོ་ཞིག་ཡོད་རེད་བ། འོ་དེ་འདྲ་གི་བརྙན་ཐུང་ག་ལ་གང་འཚམ་ཅིག་གི་བརྙན་ཐུང་ནང་ལ་ཅིག་བཏང་ཐུབ་ན་ཨ་ནི་ད་དེ་གི་གང་ལྟར་ད་ལྟ་ང་ཚོ་ག་ལ་ད་ཅིག་བཙན་བྱོལ་ནང་ལ་བཞུགས་ཡོད་མི་མང་ལ་ཞེ་པོ་ཞིག་ཕན་ཐོགས་སོང་ར། ཨ་ནི་ཞེ་པོ་ཞིག་ད་བས་ད་ཅིག་ག་ལ་སེམས་ཤུགས་ཅིག་འཕར་ས་རེད་ལ་དེ་རེད། ཁོ་རང་ཡང་ད་དེ་འདྲ་ཅིག་བསམ་ཚུལ་འདྲ་བོ་ཅིག་བཤད་སོང་། ད་ཡིན་ན་ཁ་ས་དེ་རིང་ད་ལྟ་ངའི་བརྙན་ཐུང་ཚོ་ཚང་མ་ཅིག་ད་ལྟ་བོད་ནང་ལ་ཁ་ས་དེ་ད་ས་ཡོམ་གྱི་དཀའ་ངལ་འཕྲད་ས་མི་མང་ལ་རྒྱབ་སྐྱོར་བྱས་དེ་རེད། ད་བརྙན་ཐུང་ཚོ་ཚང་མ་བླུག་ཐུབ་མ་སོང་། ད་དེ་གི་བརྙན་ཐུང་པ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡོད། མང་པོ་ཙམ་མ་ཡིན་པ་དེ་གི་བརྙན་ཐུང་བླུག་མཁན་ག་ལ་གང་འཚམ་བཏང་སོང་། སྤྱི་ཚོགས་དྲ་རྒྱ་ནས་གང་ལྟར་ཅིག་ཡོང་དེ་རུ་བ། འོ་དེར་སོང་ད་དེ་ད་ལྟ་བརྙན་ཐུང་དེ་གི་དེ་རིང་འདི་ལ་ཁས་བླུག་ཅིག་ཁས་བླུག་ཁས་ཐུབ་ས་མ་རེད། ད་ཡིན་ན་དེ་བརྙན་ཐུང་བླུག་ཐུབ་གི་མེད་བ་ད་གང་ལྟར་ད་ལས་ད་ལྟ་བོད་ཀྱི་ནང་ལ་དེར་ད་ཅིག་ས་ཡོམ་གོད་ཆག་བྱུང་། ཨ་ནི་གོད་ཆག་བྱུང་སྐབས་སུ་ད་ལྟ་བོད་ཆོལ་ཁ་གསུམ་གྱི་ད་ཅིག་རྒྱབ་སྐྱོར་བྱེད་སྟངས། ཨ་ནི་རྒྱབ་སྐྱོར་བྱེད་སྐབས་སུ་ཁོང་ཚོ་བསམ་བློ་བཏང་སྟངས་ཅིག་རེད་བ། འོ་དེ་གི་ཁྲོད་ནས་ད་ང་ཚོ་ཡི་ཅིག་ང་ཚོ་ད་བཙན་བྱོལ་ལ་བཞུགས་མཁན་བོད་མི་གི་སློབ་སྦྱོང་ག་རེ་ཞིག་ལེན་ཡ་རེད། ཡང་མིན་ན་ང་ཚོ་ཡི་དེ་ནས་གང་ལྟར་ད་ཅིག་མིག་དཔེ་ག་རེ་ཞིག་ལྟ་དགོས་ལབ་མཁན་དེ་སྐོར་ལ་ད་ངས་དེ་རིང་ད་ལྟ་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་དེ་ཡང་དཔེར་ན་ཁ་ས་དེ་ད་ལྟ་མདང་དགོང་ད་ལྟ་ང་ལ་ཅིག་ད་དེའི་སྒང་ལ་སྐད་ཆ་བཤད་རོགས་བྱེད་ལབ་མཁན་ཁོ་རང་ཡང་གང་ལྟར་ད་དེ་རེད་པས། དེ་ངུ་གི་ཁོ་རང་མཆི་མ་བཏང་། ད་ནི་མཆི་མ་བཏང་མཁན་ད་ད་ལས་ས་ཡོམ་གྱི་དེར་ད་ཅིག་གནོད་འཚེ་ཕོག་མཁན་གྱི་མི་མང་ཆེད་དུ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་བོད་མི་རིགས་ལབ་མཁན་ད་ནི་བོད་ཆོལ་ཁ་གསུམ་གྱི་ངོས་ནས་ད་ལས་རྒྱབ་སྐྱོར་བྱེད་སྟངས་གང་ལྟར་བས་ད་ཅིག་རྣམ་པ་ཞིག་དང་ད་བས་ད་ཅིག་ཁ་ལོ་ད་ཅིག་ཚོར་བ་ཞིག་འདུག་བ། འོ་དེ་ལ་གཞིགས་བྱས་ནི་ཁོ་རང་ཡང་བས་དེ་མཆི་མ་དེར་ཤོར་བྱས་བས་དེ་ཁ་མཆི་མ་ཤོར་ཁ་ས་ད་བས་དེ་དངོས་གནས་ཀྱི་ད་བོད་མི་རིགས་ལབ་མཁན་དང་ཨ་ནི་དངོས་གནས་ཀྱི་ད་སོ་སོ་བོད་པ་ལབ་མཁན་དེ་མི་རིགས་གཞན་དང་མ་འདྲ་བའི་བྱེད་སྟངས། ཨ་ནི་མི་རིགས་གཞན་དང་མ་འདྲ་བའི་གང་ལྟར་ད་ཅིག་བསམ་བློ་བཏང་སྟངས་དང་དེ་འདྲ་དེ་འདྲ་ཅིག་གང་ལྟར་ད་ཅིག་དེ་འདྲ་ཅིག་གོ་ཤུགས་ཆེ་བོ་བསྟན་རེད་བ། འོ་དེ་ལ་གཞིགས་བྱས་ནི་ཁོ་རང་ཡང་བས་དེ་ད་ཅིག་མཆི་མ་བཏང་ཅིག་ང་ལ་སྐད་ཆ་དེ་ལ་བཤད་ད་འདི་ངའི་སྐད་ཆ་དང་ཡང་མཆི་མ་དང་ངའི་རྫུན་མ་བཤད་རྒྱུ་གང་ཡང་མ་རེད། ད་འདི་ང་ལ་འདི་ག་རེ་ཟ་རི་ཀོཌ་ཚང་མ་ཡོད་རེད་བ། ད་གང་ལྟར་ཁོ་རང་སྐད་ཆ་ཤོད་རྒྱུ་དང་ཚང་མ་ཡོད་རེད། ད་ཡིན་ན་དེ་རིང་འདི་ལ་བསྟན་གྱིན་ཟེར་གྱི་ མི་འདུག་ར་བ། འོ་དེར་སོང་ད་གང་ལྟར་དེ་འདྲས་ཅིག་ཁོ་རང་ཡང་ཚོར་བ་ཞེ་པོ་ཅིག་སླེབས་ཤག་ཨ་ནི་ཁོ་རང་ཚོར་བ་སླེབས་པ་ནང་ལྟར་ཡིན། ད་ང་རང་འདྲ་བོ་ཆགས་ན་ད་དཔེ་ངས་ལབ་ན་ཡང་དེ་ཁོ་ཡིད་ཆེས་ཡིན་མ་རེད། གཞན་མ་ང་རང་ཡང་ད་དེ་ཚོར་བ་དེ་དཔེ་ཤུགས་ཆེ་སླེབས་སོང་། ད་ད་ལས་གང་ལྟར་བོད་ནང་ལ་ད་ལྟ་ས་ཡོམ་ཕོག་མཁན། ས་ཡོམ་གྱི་དཀའ་ངལ་འཕྲད་མཁན་མི་མང་ལ་ད་བོད་ཆོལ་ཁ་གསུམ་གྱི་རྒྱབ་སྐྱོར་བྱེད་སྟངས་དེ་ཅིག་ལྟ་དང་། ད་གང་ལྟར་ངས་ཁ་སང་ལབ་ཡ་ལབ་ཡིན་པ། གང་ལྟར་ཅིག་སོ་སོ་ལ་སྒོར་མོ་གཅིག་ལས་མེད་པ་ན་དེ་གང་ལྟར་ད་ཅིག་ཞལ་འདེབས་རྒྱག་ཡ་དེ་རིགས་གང་ལྟར་ཐབས་ཤེས་བྱེད་ཀྱི་འདུག་བ། ཨ་ནི་དེ་གི་ཞལ་འདེབས་རྒྱག་མཁན་ད་ལྟ་དེ་ཁོ་ག་རེ་ཟེར་མི་ཁ་ཤས་ཤིག་དང་། ཨ་ནི་ཁ་ལོ་ད་ཅིག་ས་ཆ་ཁ་ཤས་ཤིག་དང་། ཨ་ནི་འདི་ཁ་ཚང་ཚོ་ད་ཅིག་གྲོང་ཚོ་ཁ་ཤས་དེར་ཁྱེར་རེ་མི་འདུག་བ། ད་རྡོག་རྡོག་བཤད་ན་གང་ལྟར་བོད་ཆོལ་ཁ་གསུམ་ཁོ་རང་སྒང་ལ་དེ་ན་ཚུད་བསྡད་འདུག་བ། ད་དཔེར་ན་དེ་ཐག་རིང་ས་ད་དེ་ཁམས་ཨ་མདོ་ཚུར་ནས་ད་དཔེ་དེ་རོགས་པ་བྱེད་ལི་རོགས་པ་བྱས་ད་དཔེ་དེ་ད་མོ་ཊ་ཆེ་བོ་དེར་བཏང་བྱས་ད་དེ་ནང་ལ་ད་ཟ་ཡ་བཏུང་ཡ་གང་ནི་ཨ་ནི་གྱོན་ཡ་རེད། ཨ་ནི་ད་གང་ལྟར་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་ཚང་མ་སྒང་ལ་གང་ལྟར་ད་ཅིག་ཁྱབ་ཐུབ་པ་བྱས་ནས་རོགས་སྐྱོར་བྱེད་ཀྱི་འདུག་བ། རེད་བ། ད་དེ་དཔེར་ན་རོགས་སྐྱོར་བྱེད་མཁན་དེའང་དེ་དཔེ་ད་ག་ཅིག་ཁོ་ཅིག་ཅ་ལག་ཞིག་བསྐུར་ཡ་ཙམ་དང་ཞལ་འདེབས་རྒྱག་ཡ་ཙམ་མ་ཡིན་པར་ས་ཡུལ་དངོས་ཁོ་རང་ལ་སླེབས་བྱས་འདི་རོགས་སྐྱོར་དང་བྱེད་ཀྱི་འདུག་བ། ད་སྤྱིར་བཏང་ཁོ་ས་ཡོམ་དང་རང་བྱུང་གི་གནོད་འཚེ་དང་བྱུང་སྐབས་སུ་ད་གཞུང་གི་མཐོ་རིམ་གྱི་དཔོན་རིགས་དང་ཨ་ནི་གཞུང་གི་འགོ་ཁྲིད་ཚོ་ད་ས་ཡུལ་དངོས་སླེབས་པ་ཙམ་མ་གཏོགས་མི་མང་ཁོ་རང་ཞེ་པོ་རྦད་དེ་རོགས་པ་བྱེད་རྒྱུ་བ་ལ་འདི་ཁག་པོ་རེད་བ། ད་ཡིན་ན་ད་ལས་དེ་ད་བོད་ནང་གི་ས་ཡོམ་ནང་ལ་ད་བོད་ནང་ལ་ཡོད་རྒྱུ་དེ་རེད། ད་ཚོང་པ་སྐད་གྲགས་ཆེ་བ། ཚོང་པ་སྐད་གྲགས་ཆེ་བ་ཙམ་མ་ཡིན་པ་ད་གང་ལྟར་པེ་ཤག་ཡོད་རྒྱུ་ཨ་ནི་དེ་མིང་གྲགས་ཡོད་རྒྱུ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་གང་ལྟར་ཆུང་ས་ནས་གང་ལྟར་ཚང་མ་གང་ལྟར་ཅིག་ས་ཡུལ་དངོས་ལ་ཡོང་ཐུབ་པ་བྱས་ནས་རོགས་པ་ཅིག་བྱེད་འདུག་རེད་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ད་ལན་ས་ཡོམ་དེ་ད་ལྟ་ད་ལན་བོད་ནང་ལ་བྱུང་བའི་ས་ཡོམ་དེ་ད་ང་ཚོ་ཁ་ལོ་འདི་རེད་འདུག་ད་ཅིག་སྐད་ཆ་རྡོག་རྡོག་བཤད་ན་ད་ལྟ་ང་ཚོ་བོད་པ་གི་ད་ཅིག་གཏམ་དཔེ་འཇོག་ཁ་ཟེར་དེ། ད་ངས་གཏམ་དཔེ་དེ་དྲན་པ་ཅིག་རྡོག་རྡོག་གང་ལྟར་དཀའ་ངལ་འཕྲད་དེ་གི་འཕྲད་ནི་ད་རྐྱེན་ངན་གྲོགས་ཤར་རོགས་ཆགས་ཡོད་འདུག་ད་རྐྱེན་ངན་གྲོགས་ཤར་ལབ་ན་ད་གང་ལྟར་ད་ལན་ས་ཡོམ་གྱི་གནོད་འཚེ་ཕོག་ཡོད། ཨ་ནི་ས་ཡོམ་དཀའ་ངལ་འཕྲད་ནི་ད་རྦད་དེ་རྐྱེན་ངན་ཤུགས་ཆེ་བོ་ཅིག་བྱུང་བ་རེད། ད་རེད་བ། ད་ཡིན་ན་དེ་རྐྱེན་ངན་བྱུང་ནས་གྲོགས་ཤར་དེ་ད་ང་ཚོ་བོད་མི་རིགས་ལབ་མཁན་དེ་ག་ཚོད་ཀྱི་དེ་མཐུན་སྒྲིལ་ཡོད་བ། ཨ་ནི་མི་རིགས་དེ་གཞན་དང་མ་འདྲ་བ་ད་ད་ལན་ང་ཚོ་གསལ་པོ་གསལ་རྐྱང་མགོ་ཚོས་རེད་བ། རེད་བ། འོ་དེ་རིང་གནད་འགག་ལ་གཞིགས་བྱས་ད་རྡོག་རྡོག་གང་ལྟར་ང་ཚོ་དེ་ད་བཙན་བྱོལ་ལ་བཞུགས་ཡོད་རྒྱུ་གི་བོད་པ་གི་ངོས་ནས་ཡིན་གཅིག་མཁན་གཅིག་ད་ད་ལན་དེ་ད་བོད་ནང་ལ་ད་བོད་མི་རིགས་དང་བོད་ཆོལ་ཁ་གསུམ་གྱི་བྱེད་སྟངས་དང་གང་ལྟར་བོད་ད་ཅིག་མཉམ་རུབ་ཀྱི་ལས་ཀ་བྱེད་སྟངས་རེད་བ། འོ་དེའི་ཁྲོད་ནས་ང་ཚོ་ད་ཅིག་སློབ་སྦྱོང་ཞེ་པོ་ཞིག་ལེན་ཡོད་བ། ཨ་ནི་ང་ཚོས་གང་ལྟར་ད་ཡིན་གཅིག་མཁན་གཅིག་གང་ལྟར་བོད་བསམ་བློ་ཞིག་བཏང་མཁན་དེ་ཞེ་པོ་ཞིག་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་ཆགས་ཏེ། ད་དེ་སྤྱིར་བཏང་ད་ལན་བོད་ནང་ལ་བྱུང་རྒྱུ་དེ་ད་ཅིག་ཁོ་ཁ་ལོ་ད་ཅིག་ད་དུས་ཚོད་ཅིག་ལ་བལྟས་ནས་བྱུང་། ཨ་ནི་དུས་ཚོད་ཅིག་ནས་ཡང་དེ་ཁོ་དཀའ་ངལ་དེ་སེལ་ཐུབ། ཨ་ནི་དེའི་རྗེས་ནས་ཡང་རྦད་དེ་ཁ་ལོ་བོད་པ་ནང་ལ་མཐུན་སྒྲིལ་དང་བོད་པ་ནང་ལ་ཡང་དེ་ཅིག་མཉམ་རུབ་ཀྱི་ལས་ཀ་བྱེད་དེ་ཡང་གང་ལྟར་ཡོང་གི་མེད་པ་ད་གལ་མ་རེད། དེ་ལས་ལྡོག་ད་གང་ལྟར་ད་ལན་ད་ག་རང་ནས་ད་ཞེ་པོ་ཞིག་བསྟན་ཚར་རོ། ད་གང་ལྟར་བོད་མི་རིགས་ལབ་མཁན་དེ་མི་རིགས་གཞན་དང་མ་འདྲ་བ། མི་རིགས་གཞན་དང་མ་འདྲ་བ་དེ་གང་ལྟར་མཐུན་སྒྲིལ་དང་ལས་ཀ་བྱེད་དུས་ཁོ་གསལ་པོ་གསལ་རྐྱང་དེ་རེད་བ། འོ་དེ་ལ་གཞིགས་བྱས་ད་ང་ཚོ་བོད་ད་བཙན་བྱོལ་ནང་ལ་བཞུགས་ཡོད་རྒྱུ་བོད་མི་ངོས་ནས་ཡིན་གཅིག་མཁན་གཅིག་ད་ད་ལན་བོད་ནང་ལ་བོད་མི་གི་མཐུན་སྒྲིལ་དང་གང་ལྟར་ད་ཅིག་གཅིག་སྒྲིལ་ལས་ཀ་བྱེད་སྟངས་ཅིག་སྦྱང་མཁན་དེ་ཞེ་པོ་ཞིག་གནད་འགག་དང་ཞེ་པོ་ཞིག་གལ་ཆེ་བོ་ཞིག་ཆགས་ཏེ། ཨ་ནི་དེ་ཙམ་མ་ཡིན་པ་ད་སྤྱིར་བཏང་གི་དེ་རིང་འདི་ལ་སྐད་ཆ་ཞེ་པོ་བཤད་མཁན་མ་ཡིན་པ་དེ་ལས་གལ་ཆེ་དེ་ད་དེ་དང་ཚོ་སྤྱི་ཚོགས་དྲ་ལམ་ད་དཔེར་ན་ཅིག་ཡུ་ཊུབ་རེད། ངོ་དེབ་རེད། ད་གང་ལྟར་ག་བ་ཡིན་ན་ད་ད་ལྟ་བོད་ནང་གི་གནས་སྟངས་དང་འབྲེལ་ཡོད་ཐོག་ནས་བརྙན་ཐུང་མང་པོ་ཞེ་པོ་ཞིག་གང་ལྟར་བསྟན་གྱི་འདུག་བ། འོ་དེ་གི་བརྙན་ཐུང་ཚོ་ང་ཚོ་ཅིག་ལྟ་བ་ན་བརྒྱ་ཆ་100་ད་ཅིག་སློབ་སྦྱོང་ཞིག་ལེན། སློབ་སྦྱོང་ཙམ་མ་དེ་ནི་ང་ཚོ་ངེས་ཤེས་དང་མ་སོང་ཤུགས་ཆེ་བོ་ཞེ་པོ་ཞིག་ད་རག་ཡ་འདྲ་བོ་ཅིག་འདུག་བ། འོ་དེ་ཚོ་ཚང་མ་གང་ལྟར་ད་དེ་ལ་གཞིགས་བྱས་ད་བསམ་བློ་ཞིག་བཏང་མཁན་དེ་ཞེ་པོ་ཞིག་གལ་ཆེ་བོ་འདྲ་བོ་ཅིག་ཆགས་ཀྱང་དེ་ཙམ་མ་ཡིན་པ་ད་སྤྱིར་བཏང་གང་ལྟར་ད་བོད་ནང་གི་དེར་ས་ཡོམ་གྱི་དེར་ད་ཅིག་གལ་ཆེ་དང་འབྲེལ་བའི་ཐོག་ནས་རྗེས་ལ་ང་རང་གི་དེར་ད་ཅིག་བརྙན་ཐུང་ཅིག་བཟོ་ཡ་ཐབས་ཤེས་བྱེད་ཡིན། ད་དེ་གི་བརྙན་ཐུང་ནང་ལ་ད་ལྟ་བོད་ནང་གི་ད་བརྙན་ཐུང་ཡང་ཁ་ཤས་ཅིག་བླུག་པའི་ཐབས་ཤེས་འདྲ་བོ་བྱེད་ཡིན། ད་སྤྱིར་བཏང་དེ་རིང་དུ་ང་དེ་རང་དེ་འདྲ་གི་ཐབས་ཤེས་བྱེད་ཀྱི་བསམ་དེ་ཡིན་ན་ད་གང་ལྟར་དེ་རིང་དུ་ཡང་ང་ཁ་ལོ་ད་ཅིག་ཁོ་བརྙན་ཐུང་ནང་ལ་གནད་དོན་མང་པོ་ང་ལ་སྐད་ཆ་ཅིག་བཤད་དགོས་འདུག་བ། འོ་དེ་འདྲ་སོང་ཙང་ནི་ཚང་མ་ཡང་ཕར་ཚུར་ཅིག་བླུག་ཐུབ་པའི་ཚང་མ་མཉམ་དུ་གང་ལྟར་ཅིག་ཨིན་ཇི་སྐད་དུ་མིག་སི་དེ་འདྲ་གས་བཏང་ཐུབ་མི་འདུག་བ། འོ་སོང་ཙང་ནི་ད་བོད་ཀྱི་གནད་དོན་སྐོར་ལ་ད་རུང་ད་ལྟ་ངས་རྗེས་ལ་ད་བརྙན་ཐུང་ཅིག་བཟོ་ཡ་ཐབས་ཤེས་བྱས་ནི་དེའི་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ད་དེ་ད་ལྟ་མདང་དགོང་དང་ཚོ་སྤྱི་ཟླ་དང་པོའི་ད་ལྟ་ཚེས་6་དང་བདུན་ནང་ལ་ད་ལྟ་ཨི་རན་གྱི་ངོས་ནས་གང་ལྟར་བས་ད་ཅིག་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་བྱས་ཅིག་འགོ་བཙུགས། ཡང་མིན་ན་གང་ལྟར་བས་ད་ཅིག་དམག་ཅིག་རྒྱག་གས་དམག་ཅིག་ཤོར་བས་གང་ལྟར་བས་ད་ཅིག་གྲ་སྒྲིག་ཤུགས་ཆེ་བོ་ཞེ་པོ་བྱེད་ཀྱི་ཡོད། དེ་རེད། གང་ལྟར་བས་གནད་དོན་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ཡང་ད་མདང་དགོང་དང་ཚོ་ཁ་ཟེར་འདི་ད་ཨི་རན་གྱི་གྲ་སྒྲིག་བྱེད་སྟངས་རྡོག་རྡོག་གང་ལྟར་དང་པོ་དེ་ལ་ད་ཨི་རན་གྱི་ནང་ལ་ད་རྡུལ་ཕྲན་གྱི་བཟོ་གྲྭ། རྡུལ་ཕྲན་གྱི་བཟོ་གྲྭ་དང་འབྲེལ་གང་ལྟར་ལྟེ་གནས་གལ་ཆེ་བོ་མང་པོ་ཞིག་ཡོད་རེད་བ། འོ་དེ་གི་ལྟེ་གནས་ཚོ་ནང་ལ་ད་ད་ལྟའི་ཆར་མཚོན་ཆ་བཀག་ཉར་གྱི་མ་ལག་མང་པོ་ཞེ་པོ་ཞིག་ད་ཁོང་ཚོས་ཕར་བཀྲམ་གྱི་ཡོད་རེད་བ། དེ་བཀྲམ་ཡ་ཙམ་མ་ཡིན་པ་དེ་གི་མཚོན་ཆ་བཀག་ཉར་མ་ལག་ཚོ་ཞེ་པོ་ཞིག་ད་ཅིག་ག་ ཁ་ལོ་ཡར་ལྡན་ཆེ་བོ་ཡོད་པ་ཨ་ནི་ཞེ་པོ་ཞིག་ད་བས་ད་ཅིག་ཚད་མཐོ་དུ་ར་ཡིན་པའི་དེ་རིགས་གང་ལྟར་ཁོང་ཚོས་འགྲེལ་བརྗོད་དེ་འདྲ་བྱས་ཡོད། ཨ་ནི་དེ་ད་ག་ཟེར་དེ་ད་རྡུལ་ཕྲན་གྱི་བཟོ་གྲྭ་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་བཀྲམ་མེད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཕལ་ཆེར་ད་མདང་དགོང་དང་ཚོ་ཚེས་8་9་དེ་འདྲ་འགོ་བཙུགས་རྗེས་ཨ་ནི་ཨི་རན་ནང་ལ་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་བྱེད་འགོ་ཚུགས་དང་དེ་གི་དམག་སྦྱོང་ནང་ལ་ད་གང་ལྟར་མཁའ་དམག་མཚོ་དམག་རྐང་དམག་ཚང་མ་ཚུད་བྱས་གང་ལྟར་ཕར་དམག་སྦྱོང་བྱས། ཨ་ནི་དེ་གི་དམག་སྦྱོང་དེ་མིང་ལ་ད་འདི་ཁ་ཆེ་ཚིག་ནི་ཨ་ཏར་འདྲ་དེ་འདྲ་ཅིག་གང་ལྟར་ལབ་ཡོད། ད་ང་ཚོ་རྡོག་རྡོག་བཤད་ན་ཨིན་ཇི་སྐད་ནས་བཤད་ན་མའིཊ་ལབ་རེད། མའིཊ་ལབ་ཡོད་སྐབས་སུ་ཨི་རན་གྱི་དམག་ལ་ག་ཚོད་སྟོབས་ཤུགས་ཡོད་རེད། དམག་ལ་ག་ཚོད་ནུས་པ་ཡོད་ལབ་མཁན་དེ་བསྟན་ཡས་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་དམག་སྦྱོང་བཟོ་འདྲ་ཅིག་གང་ལྟར་ཅིག་བྱེད་འགོ་ཚུགས། ཨ་ནི་དེ་འདྲའི་དམག་སྦྱོང་བྱེད་འགོ་ཚུགས་ཡས་མ་ཡིན་པ་ཨ་ནི་ད་ཨི་རན་གྱི་དེ་འདྲ་ད་ཅིག་དམག་དཔོན་ཁ་ཤས་ཀྱིས་ནི་ལབ་ཡས་བྱས་ན། ཨི་རན་ལ་དེར་ད་ཅིག་མཚོན་ཆ་བཀག་ཐུབ་མཁན་གྱི་ད་ཅིག་ས་སྦུག་གི་གྲོང་ཁྱེར་བཟོ་འདྲ་ཡང་མིན་ན་མཚོན་ཆ་གིས་གཏོར་མ་ཐུབ་དེ་འདྲ་གི་ས་སྦུག་གི་གྲོང་ཁྱེར་གལ་ཆེ་བོ་གཉིས་ཡོད་ལབ་རེད། དེ་གི་གྲོང་ཁྱེར་དཔེར་ན་གཅིག་དེ་ད་ག་ཟེར་དེ་Gulf of Oman ལབ་མཁན་ས་ཆ་དེ་བྱས། གཅིག་དེ་ད་ག་ཟེར་ད་ཨི་རན་ཁོ་རང་དེ་འདྲ་ས་ཆ་ན་ཡོད་ས་རེད་བ། འོ་དེ་འདྲའི་གང་ལྟར་ད་ཅིག་ས་སྦུག་གི་གྲོང་ཁྱེར་གལ་ཆེ་བོ་གཉིས་ཟེར། འདི་གི་ས་སྦུག་གྲོང་ཁྱེར་ཚོ་ནང་ལ་ཨ་ནི་ཨི་རན་གྱི་མཚོན་ཆ་ཞེད་སྣང་ཚ་བོ་ཨ་ནི་མཚོན་ཆ་ཏིག་ཙམ་དང་ད་ཏིག་ཙམ་ཁ་ལོ་ད་གལ་ཆེ་བོ་ཚང་མ་འདི་ན་བླུགས་ཡོད། དེ་རིང་གང་ལྟར་ཁོང་ཚོ་སྐད་ཆ་བཤད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨི་རན་གང་ལྟར་ཕར་ད་ཅིག་ད་རྣམ་འགྱུར་དེ་ག་རེ་བསྟན་ས་ད་དེ་གང་ལྟར་ད་དེང་སང་ཉེ་ཆར་རང་ད་ཨ་རིའི་སྲིད་འཛིན་ཁ་ཚ་དེ་བའི་ཌེན་སྲིད་གཞུང་ངོས་ནས་ད་ཨི་རན་གྱི་དེ་རེད་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ལ་གཏོར་སྐྱོན་བཏང་ཡིན་དེ་རེད་ཅིག་གྲ་སྒྲིག་བྱས་བཟོ་འདྲ་ཨ་ནི་དེ་རེད་འཆར་གཞི་ཡོད་དེ་རེད་གནས་ཚུལ་ཅིག་ཁ་སང་དུ་ཐོན་སོང་། དེ་གནས་ཚུལ་ཙམ་མ་ཡིན་པ་དེ་གི་རྗེས་ནི་ད་ལྟ་འདི་གར་ས་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ལ་གཏོར་སྐྱོན་བཏང་ཡིན་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད་དེ་རེད་གནས་ཚུལ་ཅིག་གང་ལྟར་ད་ལྟའི་ཆར་ཅིག་ཐོན་གྱི་འདུག་བ། འོ་དེ་གི་གནས་ཚུལ་ལ་གཞིགས་བྱས་ཨ་ནི་ཨི་རན་ངོས་ནས་ད་ཨ་རི་དང་ཨི་ཟི་རལ་ལ་ཕར་ད་ཅིག་བརྡ་ཞིག་བཏང་ཚུལ་ཨ་ནི་ཁོང་ཚོ་ལ་ཕར་ད་ཅིག་ཁ་ལོ་རྣམ་འགྱུར་ཞིག་བསྟན་བྱེད་དུས་ཨ་ནི་ད་ལས་གང་ལྟར་དམག་སྦྱོང་དེ་བྱེད་རྒྱུ་འདྲ་བོ་ཅིག་རེད་བྱས་ན་ད་རྡོག་རྡོག་གང་ལྟར་ཨི་རན་ག་ལ་ཟེར་ན་ད་ཨ་རི་དང་ཨི་ཟི་རལ་སུ་ཞིག་གང་ལྟར་ད་ཅིག་ཨི་རན་ལ་གཏོར་སྐྱོན་བཏང་ཚུལ་ཨ་ནི་ཨི་རན་ལ་རྐང་སྤྲད་ན་ཨ་ནི་དེའི་སྐབས་སུ་ཨི་རན་དེ་རྦད་དེ་གྲ་སྒྲིག་ཡིན་པ་ཨི་རན་དེ་རྦད་དེ་གང་ལྟར་ཕར་ཁ་ལོ་ད་ཅིག་གང་ལྟར་རྦད་དེ་རྒྱབ་ཆོག་ཆོག་ཡིན་པའི་དེ་རིང་གང་ལྟར་ད་རྣམ་འགྱུར་དང་དེ་རིང་གང་ལྟར་རྦད་དེ་ཅིག་བརྡ་ཅིག་བཏང་ཞིག་དང་ད་ལས་གང་ལྟར་དམག་སྦྱོང་དེ་བྱེད་རྒྱུ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་ཨ་རི་དང་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་ལ་གཏོར་སྐྱོན་དང་ཐབས་ཤེས་བྱས་ཙམ་མ་ཡིན་པ་ད་ད་ལྟ་ལ་ཨི་རན་གྱི་ནས་ད་གང་ལྟར་སྔར་དང་མ་འདྲ་གང་ལྟར་རྦད་དེ་ཅིག་སྲིད་ཇུས་ཤིག་བཏིང་གི་ཟེར་བ་སྔར་དང་མ་འདྲ་གང་ལྟར་རྦད་དེ་ཅིག་ཐག་གཅོད་བྱེད་དགོས་དེ་རིང་ཡང་གནས་ཚུལ་ཐོན་གྱི་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་དེ་འདྲ་བཟོ་གི་ཡོད་དེ་རིང་གང་ལྟར་རྦད་གནས་ཚུལ་ཐོན་གྱི་འདུག་བ། ད་དཔེར་ན་ཁ་ས་དེ་རྡུལ་ཕྲན་མཚོན་ཆ་བཟོ་ཡས་སྒང་ལ་ད་ལྟ་ཡུ་རེ་ནི་ཡམ་ལབ་མཁན་གྱི་ད་དེ་རེད་རྫས་ཤིག་རེད་བ། འོ་དེ་གི་རྫས་ཀྱི་90%་ཙམ་ད་ཨི་རན་གྱིས་བསགས་ཚར་བཞག་ལ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་ལོ་གཅིག་གི་ནང་ལ་ཨི་རན་གྱི་ངོས་ནས་རྡུལ་ཕྲན་མཚོན་ཆ་བཞི་ཙམ་བཟོ་ཐུབ་ཡས་ཀྱི་ནུས་པ་དང་གང་ལྟར་ད་ཅིག་ཆ་རྐྱེན་ཚང་མ་ཨི་རན་ལ་ཆང་ཚར་བཞག་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་གྱི་རྡུལ་ཕྲན་མཚོན་ཆ་ཅིག་མ་བཟོ་ཡས་ཆེད་དུ་ཨ་ནི་ཨ་རི་དང་ཨི་ཟི་རལ་ངོས་ནས་ད་ཨི་རན་གྱི་རྡུལ་ཕྲན་ལ་བཟོ་གྲྭ་ཨི་རན་གྱི་ཁ་ས་དེ་རེད་རྡུལ་ཕྲན་གྱི་བཟོ་གྲྭ་ལ་གཏོར་སྐྱོན་བཏང་ཟེར་བ། ཨ་ནི་གཏོར་སྐྱོན་བཏང་བྱས་ཙང་ད་ཅིག་དེ་གང་ལྟར་ཅིག་བཟོ་མ་ཐུབ་ཆེད་དུ་གང་ལྟར་ཅིག་ཐབས་ཤེས་ཅིག་བྱེད་རོགས། འོ་དེ་རེད་ལ་ཞིག་གི་ད་གང་ལྟར་ད་ལྟའི་ཆར་ཨི་རན་གྱི་ངོས་ནས་དེ་འདྲའི་གང་ལྟར་བས་གྲ་སྒྲིག་ཨ་ནི་དེ་འདྲའི་ད་འཆར་གཞི་འདྲ་བོ་བཏིང་ཡས་ཅིག་ཆགས་བསྡད་ཤག་ད་ཡིན་ན་ངའི་གནས་ཚུལ་གྱིས་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ད་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ལ་གཏོར་སྐྱོན་བཏང་གི་ཡིན་མིན་དུང་ད་དང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་ཀྱི། ད་སྤྱིར་བཏང་ད་ཨི་རན་གྱི་ལབ་ཡས་བྱས་ན་ད་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་དང་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ད་ཨ་རི་དང་ཨི་རན་གཉིས་བར་ལ་དེ་རེད་ད་ཆིངས་ཡིག་བ། འོ་དེ་གི་ཆིངས་དེ་བསྐྱར་གསོ་བྱས་པའི་དེ་རིང་ཡང་སྐད་ཆ་དེར་བཤད། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨ་རི་ནང་ལ་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཊམ་སླེབས་ཚར་རྗེས་ལ་ཨི་རན་དང་ད་ཅིག་ཨ་རི་གཉིས་བར་ལ་འགོ་ནས་གང་ལྟར་ད་ཅིག་འབྲེལ་བ་ཅིག་བྱེད་གང་ལྟར་རྣམ་འགྱུར་བསྟན་གྱི་འདུག་དེ་ན་ཡིན་ན་གང་ལྟར་ཌོ་ནལ་ཊམ་ངོས་ནས་ཨ་དེ་འདྲ་འདྲ་བོ་བྱེད་ཀྱི་མིན་དེ་དང་ཚོ་རྗེས་ལ་ལྟ་ཡ་ཞུ། ད་དེ་ཡང་ཌོ་ནལ་ཊམ་ཆགས་པ་ན་ཨི་རན་ལ་ག་དུས་ན་གནོད་རྒྱག་ན་ག་དུས་ན་ཨི་རན་ག་ད་ཏག་ཏག་སུ་ཉན་དེ་རེད་ག་ད་སྲིད་འཛིན་ཨ་དེ་ཙམ་མ་ཡིན་པ་ད་ཨི་ཟི་རལ་ངོས་ནས་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གང་ལ་གཏོར་སྐྱོན་བཏང་ག་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་འདི་རེད་གང་ལྟར་འགོ་ཁྲིད་དེ་རེད་སྲིད་འཛིན་ཅིག་ཆགས་རེད་བ། འོ་དེ་རེད་སོང་ཙང་ཨ་ནི་ཌོ་ནལ་ཊམ་སླེབས་རྗེས་ལ་ཨི་རན་དང་ཨ་རི་གཉིས་བར་ལ་འགོ་ནས་འབྲེལ་བ་དེ་བསྐྱར་གསོ་བྱེད་ཐུབ་ཀྱི་དེ་མི་འདུག་ཨ་ནི་དེ་ལས་གལ་ཆེ་དེ་ཁོ་གཉིས་ཀྱི་ཆིངས་དེ་འགོ་ནས་བསྐྱར་གསོ་བྱེད་ཐུབ་ཀྱི་ཡོད་མེད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་དེ་ཡང་སྤྱིར་བཏང་ད་ཨི་རན་དང་ཨ་རི་གཉིས་བར་གྱི་དེ་ད་ཅིག་རྡུལ་ཕྲན་གྱི་ཆིངས་དེ་སྔོན་མ་ཨོ་བྷ་མའི་སྐབས་སུ་ཟེར་བ། ཨ་ནི་དེ་གི་རྗེས་ལ་དེ་གི་ཆིངས་དེ་ཕྱིར་འཐེན་བྱས་སོང་ར། ཨ་ནི་དེ་གི་ཆིངས་དེ་རྩ་མེད་ཁོ་རང་ཌོ་ནལ་ཊམ་ཁོ་རང་གིས་ཟེར་བ། འོ་དེ་རང་ད་ད་ལྟའི་ཆར་ཌོ་ནལ་ཊམ་གྱིས་བསྐྱར་གསོ་བྱེད་ཀྱི་ཡིན་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གི་ད་གནད་དོན་བཞི་པ་དེ་ག་རེ་སྐོར་ལ་ད་དེ་ད་མདང་དགོང་དུ་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་གྱི་ངོས་ནས་ད་ཁོ་རང་སྲིད་འཛིན་ཆགས་ཚར་རྗེས་ལ་ད་ཕྱིའི་རྒྱལ་ཁབ་ཀྱི་ས་ཆ་ད་འདི་ག་ས་པ་ན་མ་ཀ་ན་ལབ་མཁན་དེ་གཅིག་རེད། དེ་མཉམ་དུ་གྷི་རིན་ལན་དེ་མཉམ་དུ་ག་ད་ཁེ་ན་ཌ་དང་ག་ད་ཅིག་ཟ་ཡ་ཡིན་པ་དེ་ག་ད་སྐད་ཆ་འདྲ་བོ་ཅིག་བཤད་སོང་བ། འོ་དེ་སྐད་ཆ་བཤད་དེ་སྒང་ལ་ད་ཡུ་རོབ་དེ་རེད་ད་ཅིག་ མཐོ་རིམ་གྱི་འགོ་ཁྲིད་ཡང་མ་ཡུ་རོབ་ཀྱི་གང་ལྟར་ད་ཅིག་མི་གལ་ཆེ་ག་ལ་གང་འཚམ་གང་ལྟར་ད་ལན་སོགས་ཅིག་གང་ལྟར་ཅིག་རྒྱབ་བྱས། ད་དང་པོ་དེ་ལ་ད་ལྟ་གྷི་རིན་ལན་འདྲ་ཆ་བཞག་པ་ན་ད་སྤྱིར་བཏང་དེ་གི་ས་ཆ་དེ་རང་སྲིད་རང་སྐྱོང་དེ་ར་ས་ཆ་འདྲ་བོ་རེད། དེ་ནས་ད་གང་ལྟར་ཁོ་ཌེན་མཱག་གི་འོག་ལ་ཡོད་རྒྱུ་དེ་ར་གང་ལྟར་ས་ཆ་འདྲ་བོ་ཅིག་རེད་འདུག་བ། འོ་དེ་ར་སོང་ཙང་ཌེན་མཱག་གི་ངོས་ནས་ད་ཌོ་ནལ་ཊམ་གི་དེ་ར་ད་ཅིག་གྷི་རིན་ལན་ཟ་ཡ་ལབ་མཁན་དེ་སྒང་ལ་ད་ཅིག་གྲོས་བསྡུར་བྱས་ཟེར་བ། དེའི་སྒང་ལ་གང་ལྟར་བས་ད་ཅིག་སྐད་ཆ་ཅིག་བཤད་པའི་ཡང་དེ་ར་གང་ལྟར་བས། ལན་སོགས་ཅིག་གང་ལྟར་ཅིག་རྒྱབ་ཤ་ཌེན་མཱག་དེ་ལ་ཡི་ཙམ་མ་ཡིན་པ། ད་པ་ན་མ་ཀ་ན་ཌ་ཆ་མཚོན་པ་ན་ད་པ་ན་མ་ལ་ནི་དེའི་རྒྱལ་ཁབ་དེ་ལ་གང་ལྟར་ཟེར་བ། འོ་དེ་སོང་དེ་གི་རྒྱལ་ཁབ་ཀྱི་ད་འགོ་ཁྲིད་ཀྱི་ལ་ཡ་ཆ་ན་དེ་གི་ཀ་ན་དེ་དེའི་རྣམ་པས་ང་ཚོ་པ་ན་མ་ལ་ཚིག་གི་ཡར་ཟེར་བ། འོ་དེ་སོང་ཙང་དེ་རྩ་བ་ཉང་ད་ཅིག་རྒྱལ་ཁབ་གཞན་མ་ལ་སྤྲད་མ་ཡིན་པ། དེ་གི་སྤྲད་དེ་གང་ལྟར་བས་དེ་གང་ལྟར་སྤྲད་ཡིན་ད་མ་ཡིན་ག་ལ་དེར་གྲོས་བསྡུར་ཡང་བས་དེ་བྱེད་ཀྱི་མེད་ལ་ནི་དེ་ར་གང་ལྟར་བས་ཡང་ལན་སོགས་ཅིག་རྒྱབ་ཤ། དེ་གི་མཉམ་དུ་ད་གྷི་རིན་ལན་ཟ་ཡ་ད་ཌོ་ནལ་ཊམ་གྱིས་ད་ཅིག་ཟ་ཡ་ཡང་མ་ཉོ་ཡ་ཡིན་ལབ་མཁན་དེ་སྒང་ལ་ད་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་ཟེར་ནས་ག་ལ་ཟེར་ན་ད་གང་ལྟར་ད་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཊམ་ངོས་ནས་དེ་འདྲའི་ད་སྲིད་ཇུས་ཟིན་མེད་ལ་ད་གང་ལྟར་རྒྱབ་སྐྱོར་མེད། རྒྱབ་སྐྱོར་མེད་ཙམ་མ་ཡིན་པ་ད་གང་ལྟར་རྒྱལ་ཁབ་གཞན་མ་གི་ས་ཆ་ཟ་ཡ་ཟེར་བ། རྒྱལ་ཁབ་གཞན་མ་གི་ས་མཚམས་དང་འགལ་ནས་ད་ཅིག་ད་དྲག་པོའི་ཐོག་ནས་ཅིག་བཙན་འཛུལ་བྱས་ཟེར་བ་དང་དྲག་པོའི་ཐོག་ནས་ད་ཅིག་བྱས་དེ་ལ་རྩ་བ་ནས་རྒྱབ་སྐྱོར་མ་རྒྱབ་སྐྱོར་མེད་ཙམ་མ་ཡིན་པ་དེ་འདྲ་གང་ལ་གང་ལྟར་ད་ཅིག་དེ་འདྲ་གང་ལྟར་ཡོང་སྲིད་ཀྱི་མ་རེད་ལ་དེ་འདྲ་གང་ལྟར་བས་སྐད་ཆ་ཅིག་གང་ལྟར་ཅིག་བཤད། དེ་ཙམ་ད་འདི་འཇར་མ་ནི་གི་ཅན་སི་ལར་ང་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ཨ་རི་གི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་ནས་ཡང་དེ་ལ་འདི་ཙམ་ད་ཅིག་ད་འདི་ཊམ་གྱི་སྐད་ཆ་དེ་གང་ལྟར་ངོ་རྒོལ་སོགས་ཅིག་གང་ལྟར་བྱས་ད་དེ་རྡོག་རྡོག་གང་ལྟར་ད་ཊམ་གྱི་དེ་གང་ལྟར་ད་ཅིག་གྷི་རིན་ལན་ཨ་རི་འོག་ལ་བཅུག་ཡ་ལབ་མཁན་དེ་དེ་གང་ལྟར་ཅིག་ཏག་ཏག་དེ་མེད་ས་འདི་ཏག་ཏག་དེ་མེད་སོང་ཙང་དེ་གང་ལྟར་ད་ཅིག་སྐད་ཆ་བཤད་ན་དེ་ཡོང་སྲིད་ཀྱི་མ་རེད་ལ་ཡང་དེ་འདྲ་གང་ལྟར་བས་སྐད་ཆ་དེ་ར་བཤད་ར་བ། འོ་དེ་ཕྱིར་རྡོག་རྡོག་གང་ལྟར་ཅིག་ཊམ་གྱི་དེ་འདྲ་མདང་དགོང་ད་ཏིག་ད་སྐད་ཆ་རྙོག་དྲ་ཚ་བོ་སྐད་ཆ་ཞེད་སྣང་ཚ་བོ་དང་ད་ཅིག་ངོ་རྒོལ་བྱེད་མཁན་ཟེར་བ་ཚུར་ལན་བས་གང་ལྟར་ད་ཅིག་ཁ་ལོ་ལན་རྒྱག་མཁན་མང་པོ་ག་ལ་གང་འཚམ་མང་པོ་འདྲ་བོ་ཅིག་བྱུང་ཤག་འོ་ལགས་སོ། ད་དེ་རིང་པར་ཆས་དང་དུ་ཁ་གསལ་དེ་ད་བརྙན་ཐུང་གི་ནང་ལ་བཤད་ད་ཅིག་གནད་དོན་གལ་ཆེ་བོ་ཞིག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་དུ་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་དང་ཡང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ལ་བཟོ་ཅན་ཚང་མ་ཅིག་སྐུར་བ་བྱིན། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།